བཀྲ་ཤིས་བདེ་ལེགས། ད་ང་ཁ་སང་དགོང་དྲོ་གནས་མཆོག་ཝཱ་ར་ཎ་སི་ནས་གནས་མཆོག་རྡོ་རྗེ་གདན་ལ་ཡར་འབྱོར་སོང་། ད་ངས་ཀྱི་ཁ་སང་འདི་ཝཱ་ར་ཎ་སི་ལ་ཡ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་ཡོད་ས་དང་། རིང་བསྲེལ་ད་ལྟ་ཡོད་ས་ཀྱི་མཆོད་རྟེན་ཞིག་རེད། འོ་དེ་དང་འབྲེལ་བའི་ཐོག་ནས་ད་ངས་བཀའ་མོལ་འགའ་ཤས་ཅིག་ཞུ་དགོས་བསམ་བསམ་བྱས་ཝཱ་ར་ཎ་སི་ལ་འདུག་སེ་བྱས་དྲན་སོང་སྟེ། ཡིན་ན་ཡང་ཝཱ་ར་ཎ་སི་ལ་ཡ་ང་རང་ལ་ད་ཁ་པར་དེ་ཇི་ལྟར་ཏོག་ཙམ་སྐྱོ་དྲགས། ཨ་ནི་ཁ་པར་དེ་ད་ཅིག་གད་སྙིགས་འདྲ་བོ་མང་པོ་ཅིག་འགག་བྱས། ཨ་ནི་ཁ་པར་ཕར་གཙང་མ་བཟོས་འདུག་སེ་བྱས། དེ་ནས་ཁ་པར་ཡར་བཟོ་མ་ཐུབ་ནས་འདུག་སེ་བྱས། ཁ་སང་ད་ཉི་མ་གཅིག་དང་མཚན་གཅིག་འདུག་སེ་བྱས་ལྷག་སོང་། ཨ་ནི་དེ་རིང་གཞི་ནས་ཁ་པར་བཟོ་འདུག་སེ། ད་ཁ་པར་བཟོ་ཚར་བའི་རྗེས་ལ་ཨ་ནི་ང་ཝཱ་ར་ཎ་སི་ནས་འདུག་སེ་བྱས་ནས་གནས་མཆོག་རྡོ་རྗེ་གདན་ལ་ཡར་འདུག་སེ་སླེབས་ཚར་བ་རེད། དེ་སོང་ཙང་ངས་ད་དེ་རིང་འདི་འགྲེལ་བཤད་ཞུ་བཞག་ན་བསམ་དྲན་སོང་། གང་ཡིན་ཟེར་ན་ད་ད་ལྟ་ཝཱ་ར་ཎ་སི་གིས་མཚོན་པའི་ད་ཅིག་གནས་སྐོར་ཕེབས་མཁན་ཆོས་ཞུ་བ་མང་པོ་ཅིག་ད་ལྟ་ཕེབས་དང་ཕེབས་བཞིན་པ་རེད། ད་ནང་བཞིན་གསུང་ཆོས་ཚར་ནས་ཨ་ནི་ཅིག་ཕེབས་མཁན་དེ་འདྲ་མང་པོ་ཅིག་ཡོད་རྒྱུ་རེད། ཨ་ནི་རྣམ་པ་ཚོ་ལ་ཡང་ཐུགས་ཕན་གསོས་ཡག་གི་ཆེད་དུ་ངས་འདི་ཏོག་ཙམ་ཅིག་གནད་འགག་འདྲ་ཅིག་མཐོང་སོང་། འདི་ཅིག་ཞུ་ན་བསམ་དྲན་སོང་། ད་ལྟ་ན་ཝཱ་ར་ཎ་སི་གི་ང་ཚོ་མཆོད་རྟེན་ཨ་མ་ཅིག་ཡོད་རེད་བ། ད་མཆོད་རྟེན་ཨ་མ་ཞུ་ན་འགྲིག་གི་མེད་འགྲོ། གང་ཡིན་ཟེར་ན་མང་ཆེ་བ་གིས་ཝཱ་ར་ཎ་སི་གི་མཆོད་རྟེན་ཟེར་ཡོང་དུས་ཙམ་པ་ལ་ཡ་ང་རང་ཚོ་ད་མཆོད་རྟེན་དེ་གོ་གོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་དང་པོ་གསུང་ས་གི་མཆོད་རྟེན་ཅིག་ཡོད་རེད་བ། བདེན་བཞིའི་ཆོས་འཁོར་གསུང་ས་ཅིག་ཡོད་རེད་བ། འོ་འདི་གོ་གོ་རེད། ད་མང་ཆེ་བ་གིས་འདི་ངོས་འཛིན་གནང་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་བདེན་བཞིའི་ཆོས་འཁོར་ཅིག་གསུང་ས་གི་ད་ལྟ་གནས་འདི་མཆོད་རྟེན་དེ། མཆོད་རྟེན་གོ་གོ་ཆེན་པོ་ཞིག་ཡོད་རེད་བ། འོ་དེ་ནས་ཏོག་ཙམ་ཅིག་གོམ་པ་བརྒྱབ་ན་སྐར་མ་5-6་ཙམ་མ་གཏོགས་ཡོང་དགོས་ཀྱི་མི་འདུག་དེ་ཚུར་ཡོང་བྱས་ད་ལྟ་མཆོད་རྟེན་ཏོག་ཙམ་རིང་པོ་འདྲ་ཞིག་རྡོ་རྗེ་གདན་གྱི་མཆོད་རྟེན་འདྲ་པོ་ཆུང་ཆུང་ཞིག་འདུག་འོ་དེའི་ནང་ལོགས་ལ་ཡ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་ཡོད་པའི་གི་གནས་སྟངས་ཅིག་འདུག་སེ་ཆགས་བསྡད་ཤག་རིང་བསྲེལ་ཡོད་རེད་བ། ར་གི་གུ་རི་ང་རིང་། བ་འོག་ས་ར་བཏགས་སྲ་འགྲེང་བུ་སྲེ་ལ་བསྲེལ། རིང་བསྲེལ་ཟེར་ཡ་ཞིག་ཡོད་རེད་བ། རྣམ་པ་ཚོས་འདི་གི་དོན་དག་རྒྱས་པ་དེ་མཁྱེན་འདོད་ཡོད་པ་ཡིན་ན་སྨོན་ལམ་ཚིག་མཛོད་ནང་ལོགས་ལ་ཡ་གཟིགས་པ་ཡིན་ན་ཨ་ནི་དེ་དོན་དག་དེ་རྒྱས་པ་དེ་འདི་ནང་ལོགས་འདུག་སེ་བྱས་ནས་ཞུ་ཡ་ཡིན། དེ་ནས་ད་ང་ཚོ་རིང་བསྲེལ་ཟེར་དུས་སྙིང་བསྡུས་ཅིག་ཞུས་པ་ཡིན་ན། བླ་མ་སྐྱེས་ཆེན་དམ་པ་དེ་འདྲའི་དགོངས་པ་རྫོགས་པའི་རྗེས་ལ་ཡ་སྐུ་གདུང་ཞུགས་འབུལ་ཞུས་བྱས་ཚར་བའི་རྗེས་ལ་ཡ་ད་ཅིག་ཐ་མ་ཡ་གཅིག་སྒྲུབ་ཡ་ཅིག་ཡོད་རེད་བ། འོ་འདི་ལ་རིང་བསྲེལ་ཟེར་ཡ་ཅིག་དོན་དག་རྡོག་རྡོག་དེ་འདི་ལ་གོ་དགོས་མིན་འགྲོ། འདི་སོང་ཙང་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་དེ་མཇལ་ཡ་ཡོད་དུས་ཙམ་པ་ལ་ཡ་ད་ང་རང་ཚོ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས་སུ་ཡིན་ནའི་མཇལ་འདོད་ཡོད་རྒྱུ་རེད། དེ་སོང་ཙང་རྣམ་པ་ཚོ་འདི་མཇལ་ཁ་ཕེབས་ཐུབ་ན་དཔེ་མ་སྲིད་ཡག་པོ་དང་། ཨ་ནི་སོ་སོ་གཅིག་གི་ཚོགས་བསགས་སྒྲིབ་སྦྱང་ཆགས་ཡ་དང་ག་རེ་ཡིན་ནའི་ཁྱད་པར་ཡོད་རྒྱུ་རེད་དྲན་འདུག་ལགས། འདི་གཅིག་བྱས། དེ་ནས་ད་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་ཡོད་ས་གི་ད་ལྟ་མཆོད་རྟེན་ཅིག་ཡོད་རེད་བ། དེ་མཆོད་རྟེན་དེ་སུས་བཞེངས་པ་རེད། འདི་གི་ལོ་རྒྱུས་སྙིང་བསྡུས་ཅིག་ངས་ཞུ་ན་བསམ་དྲན་སོང་། འདི་དཔེ་མ་སྲིད་ང་རང་ཡིན་ན་དཔེ་གནད་འགག་ཆེན་པོ་མཐོང་སོང་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་རིང་བསྲེལ་ཡོད་ས་གི་མཆོད་རྟེན་དེ་བཞེངས་མཁན་དེ་སུ་རེད་ཤག་ཟེར་ནས་ཞུས་པ་ཡིན་ན། སི་རི་ལང་ཀ་ནས་ཕེབས་མཁན་གྱི་ཨ་ནི་ཨ་ན་ཀ་རི་ཀ་དྷརྨ་པཱ་ལ། ཁོ་རང་གི་ཨ་ན་ཀ་རི་ཀ་དྷརྨ་པཱ་ལ། ཁོ་རང་ཨ་ནི་དགེ་བསྙེན་གྱི་སྡོམ་པ་ཡོད་མཁན་གང་ཡིན་པ་གང་ཞིག་ལ་སྤྱིར་བཏང་ད་གྲྭ་པ་དང་དེ་འདྲའི་ད་གང་ཡིན་ས་མ་རེད། གང་ལྟར་དགེ་བསྙེན་གྱི་སྡོམ་པ་ཡོད་མཁན་ཆགས་བསྡད་ཤག་ད་ཁོང་ངས་ལོ་རྒྱུས་སྙིང་བསྡུས་ཞུ་དགོས་གཙོ་བོ་ག་རེ་རེད་ཞུས་པ་ཡིན་ན། ཁོ་རང་གིས་མཆོད་རྟེན་འདི་བཞེངས་པ་ཙམ་དུ་མ་ཟད་པའི་ཨ་ནི་ཅིག་ད་ཅིག་ཝཱ་ར་ཎ་སི་ཐོག་མ་ད་ཝཱ་ར་ཎ་སི་སྡེ་བ་ཅིག་ནང་པའི་གནས་རེད། ཨ་ནི་ཕྱིས་སུ་ད་ཅིག་ནང་པའི་གནས་ཆེན་ཁག་དེ་ཚོ་དཔེ་མ་སྲིད་པའི་ཉམས་རྒུད་ཞེ་པོ་ཅིག་འགྲོ་སྡོད་ཡག་གི་དུས་ཚོད་ཉག་ཕྲ་པོ་དེ་འདྲ་ཅིག་ལ་ཡ་ཨ་ནི་ཁོ་རང་གིས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས། ནང་པའི་གི་གནས་ཆེན་ཁག་དེ་གས་དེ་ཉམས་གསོ་གནང་ཡ་ལ་སྐུ་ལས་ཞེ་པོ་ཅིག་བསྐྱོན་གནང་ཤག་དེ་སོང་ཙང་ང་ཚོ་ད་ལྟའི་ཆ་ལ་ཡ་ཅིག་ནང་པའི་གནས་ཆེན་ཁག་དེ་གས་དེ་ད་ཅིག་ཧྲ་ཐང་ཐང་མཇལ་རྒྱུ་ཡོད་པ་དེ་ཨ་ནི་གཙོ་ཆེ་ཤོས་ཅིག་ཁོ་རང་གི་ཐུགས་རྗེ་བཀའ་དྲིན་ཡང་ཆགས་བསྡད་ཤག་འོ་དེ་གཅིག་ཞུ་ཡ་ཡིན། ཁོ་རང་གི་ངོ་སྤྲོད་སྙིང་བསྡུས་ཞུ་ན་འདུག་སེ་བྱས། ད་ཁོ་རང་གིས་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་རིང་བསྲེལ་ཡོད་ས་གི་མཆོད་རྟེན་དེ་ག་དུས་བཞེངས་ཤག་ཟེར་བྱས་ནས་ཞུས་པ་ཡིན་ན། རྒྱ་གར་རང་བཙན་ཐོབ་མ་ཐོབ་ཀྱི་སྔོན་དང་རྒྱ་གར་རང་བཙན་ཐོབ་པའི་ཏོག་ཙམ་རྗེས་དེ་བ་ཅིག་ལ་བཞེངས་ཤག་དེ་ཡིན་དུས་ད་རྣམ་པ་ཚོ་དེ་སྤྱིར་བཏང་མཁྱེན་གྱི་ཡོད་རྒྱུ་རེད། དེ་ཡིན་ན་གཅིག་ཞུ་བཞག་ན་ཁྱད་པར་ཡོད་རྒྱུ་མ་རེད་དྲན་གྱི་འདུག་རྒྱ་གར་རང་བཙན་ཐོབ་ཡ་དེ་1947་སྤྱི་ཟླ་8་པའི་ཕྱི་ཚེས་15་ཉིན་མོ་དེ་ལ་ཡ་རྒྱ་གར་རང་བཙན་ཐོབ་པ་རེད་བ། ཨ་ནི་འདིའི་སྔོན་དེ་བ་དང་ཨ་ནི་རྒྱ་གར་རང་བཙན་ཐོབ་པའི་འདིའི་རྗེས་དེ་བ་ཅིག་ལ་ཡ་ཁོ་རང་གི་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་ཡོད་ས་དེ་བཞེངས་ཡག་གི་དུས་ཚོད་དེ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་འོ་འདི་ཞུ་ཡ་ཡིན། ཨ་ནི་དེ་གི་ལོ་རྒྱུས་སྙིང་བསྡུས་ཅིག་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་སོང་། གང་ཡིན་ཟེར་ན་ཁོང་གིས་ད་ཅིག་ནང་པ་སངས་རྒྱས་པའི་གི་ཅིག་གནས་ཆེན་ཁག་དེ་ཚོ་ཅིག་ཉམས་གསོ་གནང་ཡ་ལ་དཔེ་མ་སྲིད་པའི་སྐུ་ལས་སྐྱོན་སྟངས་ཧ་ལས་པ་དེ་འདྲ་ཆགས་བསྡད་ཤག་སྙིང་བསྡུས་འདྲ་བོ་ཞུས་པ་ཡིན་ན་དེ་འདྲ་ཕྱིན། ལགས་སོ། ཨ་ནི་ཚང་མ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཆོག་པ་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་།